ཨ་ནི་སེ་ར་བྱེས་ལ་དེ་ལ་ཡ་དགོན་པའི་ཚོང་ཁང་ཞིག་འདུག་ཅ་ལག་སྣ་ཚོགས་འཚོང་གི་འདུག་དགེ་བཤེས་ལགས་ལ་ཕུལ་ཡ་ར། གཏོང་མིན་མཚོན་བྱེད་དུ། ཁོང་ལ་ཞལ་པར་སྐྱེལ་རོགས་མ་བྱེད། ཨ་འདི་མར་ཤ། སེ་འབྲུ་ལ་རེད་ལ། ཝེ། ཁྱི་མིང་འགྲོ་ལྟ་ཞིག་རེད། དེ་མ་ད། འོ་རེད། ཀིམ་ཅི་ཆེད་དུ་གྲ་སྒྲིག་བྱེད་དགོས་འདུག་དཀའ་ལས་མང་པོ་རུ་ད་སྒོག་པ་པགས་པ་བཤུ་དགོས་འདུག་དེ་ནས་འདི་ལ་ཡ། ལ་ཕུག་དང་ཁོང་ལ་ཕུག་གཉིས་ཀ་སྤྲད་དེ་རེད། ད་དེ་པེ་སེ་དེ་ག་ཆོག་ར། ཀིམ་ཅི་དེ་འདི་བྱོས་རེད། འོ་ཡི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། ལྷོ་ཕྱོགས་སེ་ར་ནས་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་དེ་རིང་ལ་སེ་ར་ལ་ཡ་ང་རང་གི་སྤུན་མཆེད་ཞུ་དགེ་བཤེས་ལགས་ཀྱིས། འོ་འདི་ཐུག་འཕྲད་དུ་སླེབས་བསྡད་ཡོད། ད་ལྟ་དེ་སེ་ར་གི་འདི་ལ་ཚོང་ཁང་ཆུང་ཆུང་ཞིག་འདུག་བ། ཚལ་གྱི་ཚོང་ཁང་ཆུང་ཆུང་ཞིག་འོ་འདི་ནས་ཚལ་ཁ་ཤས་ཤིག་ཏུ་ཉོས་བསྡད་ཡོད། ཚོང་ཁང་དེ་འདྲའི་ཞིག་འདུག་གྲྭ་ཚང་གི་ཚོང་ཁང་རེད་ཤག་དེ་ཚོའི་ནང་ལོགས་ཉོས་བསྡད་ཡོད་རེད། ཁ་ཉོས་མེད། འོ། མཛུབ་རྩེ་ལེགས་པོ་འདུག་དེ་ནས་འདི་ཆུང་བ་ལ་རེད། འདི་ང་ཚོའི་རྒྱ་མ་རྒྱ་མ་7་ཉོས་པ། འདི་ཡང་ཀིམ་ཅི་བཟོས་ལ་ཞེ་པོ་ཡག་པོ་ས། འདི་ཉོས་པ་ཡིན་ཏེ། ལ་ཕུག་འདི་ཡག་པོ་ཞེ་དྲག་ལ་ཕུག་རྒྱ་མ་1་དང་ཕྱེད་ཀ་ཉོས་པ། ཡང་ན་ཞིག་གོང་ལ་ཕུག་ཡས་དཔེ་ཡག་པོ་འདུག་འདི་ཚོ་ཀིམ་ཅི་བཟོས་ལ་དཔེ་ཡག་པོ་ས། རྒྱ་མ་1་དང་ཕྱེད་ཀ་ཉོས་པ་ཡིན། ཨ་ནི་སེ་ར་བྱེས་ལ་དེ་ལ་ཡ་དགོན་པའི་ཚོང་ཁང་ཞིག་འདུག་ཅ་ལག་སྣ་ཚོགས་འཚོང་གི་འདུག་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན་འདི་བ་ལ་ཡ་གོང་དེ་ཏག་ཏག་འདྲ་པོ་རེད་ཤག་ནི་དགོན་པ་ལ་ཡང་ཞལ་འདེབས་བྱས་ར། འོ་དེ་འདྲས་ཀྱི་དགེ་བའི་བྱ་བ་རླབས་ཆེན་པོ་བསགས་ཡ་གི་གོ་སྐབས་དེ་འདྲས་འདུག་སྤོས་དགོས་ན་ནི་སྤོས་འདུག་དེ་ལ་ཡ། ཚོང་ཁང་སྟབས་བདེ་པོ། ཆ་རྐྱེན་ག་ལ་ག་ཙམ་ཅིག་འཛོམས་ཏེ་ཡོད་རེད་འདུག་ཞུ་ཡ་ཡིན། ཕྱེ་མ་ག་རེ་དགོས་ན་ཕྱེ་མ་ག་རེ་འདུག་ད་ལིན་འདུག་སི་པན་འདུག་དེ། གསོལ་རྩམ་ཞེ་ན་གསོལ་རྩམ་འདུག་འདི་ཆ་ཚང་གསོལ་རྩམ་རེད་ཤག་དེ་གསོལ་རྩམ་རིགས་མ་འདྲ་མ་འདྲ་རེད་ཤག་ད་དེ་བིར་ཅོན་ཏར་ཆོས་གཞིས་རྩམ་པ་ས་དེ་བ་སླེབས་ཏེ་ཤི་ད། ང་ཚོའི་ས་གནས་ཀྱི་རྩམ་པ། འདི་ལ་གཅིག་འདུག་དགེ་རྩེ་རྒྱ་མཚོ་ཚང་གི་རྩམ་པ་རེད་ཤག་ནི་ང་ཚོ་བར་གསེང་སྐབས་ལ་ཡང་ལྟོགས་གསོ་ཚུན་ཆད་ཀྱི་མཆོད་ནི་ན་ཡང་འདི་ལ་འདི་འདུག་བ་ཁ་ཟས་འདི་འདྲས། གཟུགས་པོ་ལ་རྨ་ཡོད་ན་མི་འདུག་ག་སེ་འདི་མེད། ཨོ་ཨ་ནི་ཨམ་ཆི་ལགས་འདི་ཚོ་གསུངས་འདུག་བ། ག་སེར་འདི་འོ་ནས་ང་ནམ་ཞག་རྒྱུན་དུ་འོ་མ་མཉམ་དུ་མཆོད་པ་ཡིན་ན་ནི་དཔེ་མི་སྲིད་ཀྱི། གཟུགས་པོའི་གི་ནད་མང་པོ་དྲག་སྐྱེད་ཡོང་སོགས་པ་དེ་འདྲས་ཐུག་པས་མང་པོ་གསོ་གི་ཡོད་ས་རེད། ཐུགས་སེ། ཨ་ནི་དེ་ནས་འདི་བ་ལ་བུལ་ཌོག་དང་ལོ་གཞོན་པ་ཚོ་ཡང་འདི་འདྲས་ར་མེན་རིགས་ཤོད་དགའ་པོ་འདུག་བ། འདི་ནི་ཨེར་མ་ནི་ཨེར་མ་འདུག་ར། ད་དེ་ཚང་མ་ནད་དུག་སེལ་གྱི་སྨན་རང་རེད། དེ་ནས་དེ་ག་རེད། ཁམ་བུ། མངར་ཁམ་བུ་ར། ཨོ་ཡ་ད་དེ་ལ་ཡ། སྣ་ཚོགས་འདུག་གོ། སེ་ར་བྱེས་ལ་ཕེབས་པ་ཡིན་ན། དེ་འདྲས་ཉོ་རྒྱུ་འདུག་ཨ་ནི་དེ་གདན་ཁྲོམ་གདན་དེ་འདྲས་སྤུས་གཟིགས་གནང་མཁན་ཡོད་པ་ཡིན་ན། ཨ་ནི་དེ་འདུག་དེ་སྲབ་གདན་གདན་སུ་འདུག་ཞུ་ཞུ་ད་ཁོ་ན་ཁོ་ར། འདི་ཅུ་འདི་ཕ་ཅུ་འདི་ད། སྙིང་རྗེ་མོ་ཞུ་འདུག་དེ་ག་ནང་བཞིན་གྱི་གཟི་ལམ་སྤུས་གཟིགས་གནང་མཁན་དེ་འདྲ་ཡོད་པ་ཡིན་ན་དེ་འདུག་ད་འདི་ཚང་མ་དགོན་པའི་རེད་ད། གོང་ངས་ཏག་ཏག་འདྲ་བོ་བྱས། ཚོང་ཁང་གཞན་ལ་བསྡུར་བ་ཡིན་ན་ཁེ་པོ་འདྲ་བོ་རེད་ཤག་མཉམ་དུ་ཤ་ལ་ཞོ་ལ་ཡ། སོ་སོ་ངོས་ནས་དགོན་པ་ལ་ཞལ་འདེབས་རྒྱག་ཡོད་བསམ་པ་ཡིན་ན། དགེ་བའི་བྱ་བ་རླབས་ཆེན་པོ་བསགས་ཡོང་ར། བསྟན་འཛིན་གར་ཉོན་ད། འོ་མ་གསུམ་ཉོན་ད་དགེ་བཤེས་ལགས་ལ་ཕུལ་ཡ་ར། གཏོང་མིན་མཚོན་བྱེད་དུ། འོ་དེ་ཕིང་པེའོ་དང་དང་ཅི་ཡོང་དུ་ཚལ་ཉོ་ར། དེ་མཉམ་དུ་སྤྲེལ་བཏང་ཡ། འདི་ཤ་མ་འདི། དེ་ཉི་མ་ང་ཀལ་མེན་ཊོན་ལ་ད་ འགྲོ་དུས་ཚོང་ཞིག་འདུག་ད་རང་གཅིག་པ་ཞིག་130་བྱས། དེ་ལ་ཤ་མོ་ཞིག་འདུག་ཤ་མོ་འདུག་ཡིན་ནའི་ཤུ་ཕལ་ཡོད་དོ་དེ། བསྟན་འཛིན་ང་གཉིས་དེ་དགེ་བཤེས་ལགས་ཐུག་ག་སླེབས་དུས། ད་ལྟ་ཁོ་རང་ཚོ་གི་ཁང་ཚན་དྭགས་པོ་ཁང་ཚན་ས་རྒྱལ་སྒོ་འདིར། རྒྱལ་སྒོའི་འཁྲིས་ལ་དུ་སླེབས་དུས་ཡ། ད་ལྟ་དགེ་བཤེས་ལགས་ག་པར་ཡོད་མེད་ཧ་གོ་མ་སོང་། ཁ་པར་ཅིག་བཏང་གིན་ད། ཡ་ད། དགེ་བཤེས་ལགས་ཡོད་མེད་ཧ་གོ་མ་སོང་། ད་ལྟ་ལས་ཡ་འཛུལ་འགྲོ་གི་ཡོད་རྒྱལ་སྒོ་ནང་ལོགས་ནས། ཡ་ད་ལྟ་ཁོ་ཚོ་དྭགས་པོ་ཁང་ཚན་དེ་གའི་ཨར་པོའི་ལས་ཀ་འགྲོ་དེ་བྱེད་དེ། ཕེབས་སོང་ཨ། བཀྲ་ཤིས་བདེ་ལེགས། ཁོང་ལ་ཞལ་པར་བསྐྱར་རོགས་མ་བྱེད། འདི་མར་བཞག་འདི་བཞག་འདི་མ་ཁྱེར་འགྲོ་ཡོང་། རེད་རེད་རེད། དེ་བཞིན་ངས་འདི་མ་བྱེད། དེ་བཞིན་ངས་དེ་བཞིན་དགེ་བཤེས་ལགས་འདི་བཀོད་ཧོ། ཧེ་རོ། ཧོ་ནི་ཁོ་ཅིག་ཁེ་མ། དེ་དྭགས་པོ་ཁང་ཚན་གྱི། དྭགས་པོ་ཁང་ཚན་གྱི་ལས་ཤག་རྙིང་པ་འདི་རེད་ད། ད་འདི་གསར་པ་འདི་འདི་ན་ཤང་དང་ཤང་གཞན་པའི་སྐབས་རེད་ཤག་ཁོ་རང་ཚོ་འདི། འདི་འདུ་ཁང་རེད་བ། འདི་འདུ་ཁང་རེད་བ། འདུ་ཁང་ཆེན་མོ་བཞེངས་འདུག་ཕ་གི་ཕྱོགས་ལ་ཡང་དགེ་འདུན་པ་ཚོ་བཞུགས་ས། འོ་དེ་འདྲས་ཀྱི་ལས་འཆར་ཅིག་འགྲོ་བསྡད་ཤག་ཁྱོད་ལི། ཨའི་དེ། དེ་མི་ངར་ས། ཇུ་ལེ་ཆེན་པོ་ཆགས་འདུག་སོ་རྒྱ་ཏོག་ཏོ་དེ་སོ་རྒྱ་མ་རེད། ཇུ་ལེ། ཇུ་ལེ། ཧེ། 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 དེ་ཞི་ཅོར་གྱི་ཞི་མི་འདི། དེ་ཞི་ཅོར་འདི་ལྟ་བུ། སྤུ་སྙིང་རྗེ་རིག་པོ་སང་ཅིག་རེད། ཧེ། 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 ཁོ་གཉིས་འཆམ་འདུག་དེ་མིང་ག་རེ་ཟེར། ཧེ། དེ་མིང་ག་རེ་ཟེར། སེང་འབྲུག་སེང་འབྲུག་ལ་རེད་ལ། ཨོ། ཁྱི་མིང་འདྲ་བོ་བཏགས་ཡོད་རེད། སེང་འབྲུག་སེང་འབྲུག་སེང་འབྲུག་ཧེ། ཧེ། བཀྲ་ཤིས་བདེ་ལེགས། དེ་ཡང་དེ། འོ་དེ། རེད་རེད། རེད། ཆ་ཤས་ཡོད་མ་རང་ཚོ་ཧ་གོ་རང་ཚོ། ད་དེ་རྒྱབ་ལ་འབྱོར་སོང་། ཁ་སྙིང་མ་སྟོང་སྟོང་ཉག་རུ་དེ་སྤང་ཐང་ཞེས་པ། ད་དེ་བ་དེ་འཛུགས་སྐྲུན་ལས་གཞི་འགོ་བཙུགས་ཤིག་དེ། ཕ་གི་ཆེ་ཐག་ཆོད་ཞིག་འདུག་དེ་ག་རང་ལས་ཅིག་འདུག་དེ་དོ། ད་དེ་འདིར་ཞིག་དེ་དྭགས་པོ་ཁང་ཚན་གྱི་རྒྱབ་དེ་ལ་ཡ། ཁ་སྙིང་མ་འདི་ཆ་ཚང་སྤང་ཐང་ཞེས་པ། ད་གྲྭ་ཚང་གི་ས་ཆ་དེའི་སྒང་ལ་ཡ་ཁོང་ཚོ་སེར་བྱེས་ཀྱི་སྨན་ཁང་རྒྱག་དགོས་རེད་ས། ཕ་ཆོས་ཆ་ཚང་སྨན་ཁང་ཆེན་པོ་ཞིག་བརྒྱབ་ཡོད་རེད་ཤག་འདི་ཕྱོགས་ལ་ཨེམ་ཆི་ལགས་དང་ད་ལས་བྱེད་ཚོ་བཞུགས་ས་མེད་འགྲོ། ཨོ་དེ་འདྲས་ཀྱི་འཛུགས་སྐྲུན་གནང་བཞིན་པ་རེད་ཤག་ད་དེ་དྭགས་པོ་ཁང་ཚན་ནས་མར་བལྟས་ཡོང་དུས་མ་གི་གཤམ་དེ་ལ་ཡ་དེ་གཅིག་ཁང་ཚན་ཞིག་འདུག་དེ་ཁང་ཚན་སེ་ར་བྱེས་ཀྱི་དེ་རེད། འབྲུག་ཁང་ཚན་ཟེར་འདི་རེད། དེ་ཡང་ཤག་ཚང་ཆེན་པོ་ཞེ་པོ་ཅིག་རེད་ཤག་ཨོ་དེ་འདྲས་ཁང་ཚན་ཞིག་རེད་འདུག་ཡ་ཡ་ནི་བའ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 ི། མཇལ་ཐུབ་ཡོང་ད་ཟླ་བ་གཅིག་ལྷག་དེ་འདྲ་ར། ཡོད་ས་ཕ་གོ་དེ་ཁྲིད་ལེན་པ་ནང་གི། ཨོ། ད་ང་དང་བསྟན་འཛིན་གཉིས་དེ་སྦེལ་ཀོབ་གྲོང་སྡེ་དང་པོའི་ནང་ལ་དུ་སླེབས་བསྡད་ཡོད། ད་དེ་ཁྲོམ་གཞུང་ཡོད་ནས་མིན་ནས་དེ་ཆགས་བསྡད་ཡོད་རེད། དེ་ལ་ཡང་རྒྱལ་སྒོ་ཞིག་འདུག་རྒྱལ་སྒོ་དེའི་ནང་ལོགས་འཛུལ་བ་ཡིན་ན་ཨ་ནི་བདེ་སྐྱིད་སླར་གསོའི་གི་བདེ་སྐྱིད་སླར་གསོ་ཟེར་ན་འདི་རེད། གཞས་གསར་པའི་གི་མཉམ་འབྲེལ་གྱི་ཚོང་ཁང་རྐྱང་རྐྱང་ཞིག་རེད། ཨ་ནི་སྦོག་མ་བཏང་བཏང་དུ་བཞག་བཞག་རེད་བ། ཨ་ནི་བསྟན་འཛིན་ང་རང་གཉིས་ད་ང་རང་གཉིས་ཀྱི་བུ་མོ་བསྟན་འཛིན་ཚེ་བརྟན་གྱི་ཆེད་དུ་མོ་རང་ཕ་གིའི་འཛིན་གྲྭ་10་པ་སེ་ལི་ཀུ་ལ་ཡོད་རེད་བ། དེ་ཚོ་བརྙན་པར་ཁ་ཤས་ཤིག་དྲ་ཐོག་རྒྱུན་དུ་བཏང་བ་ཡོད། འདི་ཉོ་ས་དེ་ས་ཆ་འདི་རེད། རྒྱ་མཚོ་སྣེ་འཛོམས་ཚོང་ཁང་ཟེར་ཞིག་འདུག་འདིར་འགྲོ་ཡ་རེད། ད་ལྟ་སྒོ་བརྒྱབ་ཤག་འདི་ཅག་ཉོ་ཡ་ཡིན། ཡ་ང་ཚོའི་སློབ་ཟུར་པད་མ་ནོར་བུ། དེ་རིང་འདིར་ཐུག་སོང་ན་ཧོར་སྐུ་གཟུགས་བདེ་པོའི་ཐོག་ནས་རེད་ཤག་ར། རེད། ཨོ་ཡ། པད་མ་འདི་བསྟན་དེར་ད། ཅི་ནི་མི་རེད་འདི་ཤེས་ཡོད་མ་རེད། རྒྱ་མཚོ་སྣེ་འཛོམས་ཚོང་ཁང་སླེབས་བསྡད་ཡོད། དེ་འདྲའི་ཐུག་བརྙན་པར་འདྲ་མིན་སྣ་ཚོགས། འདི་ཉོས་ཡིན་པས། ཁ་ཚ་བ་འདི་དང་ཞིམ་པ་ཐ་རེད། འོ་དེ་ག་བ་ཆུ་ག་དེ་ངང་ལག་སུ་ཡོད་མ་རེད། འོ་ཚེ་བརྟན་གྱི་རྔན་པ་དེ་ཆ་ཚང་ད་དེ། ཡིན་ན་ཆ་ཚང་དུ་བཅུག་ཚར་ཡིན་པ། སྒམ་ཆུང་འདི་འདྲའི་ཅིག་རེད། ད་རྔན་པ་དེ་ཆ་ཚང་ཅིག་ཐུམ་སྒྲིལ་བྱས་ཚར་བ་ཡིན། ཨིན་ཇི་སྐད་དུ་མ་སོ་པེ་ཀིང་བྱས་ཚར་བ་ཡིན། ཨ་ནི་དེ་རིང་གཟའ་འདི་རེད། ཉི་མ་རེད་བ། སང་ཉིན་རེས་གཟའ་ཟླ་བ། སྦྲག་ཁང་སྒོ་ཕྱེ་ཡོད་པ་སོང་ཙང་ནི་བྲག་ཐོག་རྒྱུན་དུ་བཏང་ཡིན། ད་ཐང་ཅི་ཚལ་ཉོས་འབྱོར་བ། འོ་འདི་ཀིམ་ཅི་བཟོ་རེད། ཀིམ་ཅི་ཆེད་དུ་གྲ་སྒྲིག་བྱེད་དགོས་འདུག་དཀའ་ལས་མང་པོ་རེད་ད། སྒོག་པ་པགས་པ་བཤུ་དགོས་འདུག་དེ་ནས་འདི་ལ་ཡ་ལ་ཕུག་དང་ཁོང་ལ་ཕུག་གཉིས་ཀ་སྤྲད་དེ་རེད། པགས་པ་ཆ་ཚང་བཤུས་གྲུབ་པ་རེད། འདི་ལ་འདི་འདུག་ཨ། དགའ་མོ། ད་དེ་ཀིམ་ཅི་བཟོ་ཡིན། མ་གཞི་ཆེན་མོ་འདི་དོ། ད་འདི་ག་རེ་ཀིམ་ཅི་ནང་ལོགས་ག་རེ་བླུགས་རེད། འདི་ནང་ལ་འདི་རེད། རའི་སི་ཕ་ལོར་དང་ཅི་ནི། ཨོ། འདི་སྤྲེལ་དང་ར་ཅི་ནི། རེད་རེད། འདི་ར་སྐུ་མགྲོན་ཚོ་ཕེབས་ས་རེད། མང་སྐུ་མགྲོན་ཕེབས་ས། བཀྲ་ཤིས་བདེ་ལེགས། ད་འདི་དཀྲུག་དཀྲུག་ག་རོ་བཏང་འདུག་ད། ལ་ཕིང་དཀྲུག་དཀྲུག་བཏང་བ་ནི་བཏང་འདུག་དཀྲུག་བཏང་དེ་ད་འདི་ཚིག་བཅོས་ཡ་མ་རེད་བ་ལ། ར། འདི་ཅི་ལ་ཕ་གི་མཉམ་དུ་སྤྲེལ་བཏང་ཡིན་ར། ད་དེ་ཀིམ་ཅི་བཟོས་ལ་དཀའ་ལས་འདི་འདྲ་རྒྱག་འདུག་དེ་ག་རེ་ཆགས་རེད། འདི་ཆ་ན་དེ་དེ། ལབ་ལབ་འགྲོ་ཆགས་ར། ལབ་ལབ་ཆགས། ལབ་ལབ་ཆགས་ཙ་ན་ཨ་ནི་འགྲིག་གོ། ཆུ་ཁ་དེ་ཚ་བོ་རེད་གྲང་མོ་རེད། འདི་མང་ས་དེ། ཚ་དྲོ་དེ་ཡོད་འདི་པུ་ར་ཚ་གུ་དྲོ་ལི། ཁ་ཅིག་ན་ན་ཚ་ན་ཉེ་གྱོ་ར། ཁ་དེ་པུ་ར་ཤིབ་ཤིབ་དང་། ད་དེ་འདི་རེད། བཙོང་དང་སྒོག་པ་དེ་ཚང་མ། སྒོག་པ་དང་ད་སི་པན་དང་། ད་གིན་ཅིག་བླུགས་སོ། ཆ་ཚང་སྤྲེལ་ཅིག་བཏང་བྱས་ར། རའི་སི་ཕ་ལོར་ག་ཅིག་ད། ཨ་ལས་རའི་སི་ཕ་ལོར་དེ་རེད། འདི་ནི་པུ་ར་བླུགས། འབྲས་ཀྱི་ཁུ་བ་འགྲོ་དེ་ར། དེ་ཆ་ཚང་ད་དཀྲུག་བཏང་ཡ་ར། མ་དེའི་གཟུགས་སྐོར་ད་དེ། ད་ཕ་གི་མ་གཞི་ཆེན་མོ་ལ་ད་ཕ་གི་ལག་ཤུབས་དེ་ཚོ་གྱོན་བསྡད་ཤག་གཙང་སྦྲ་དཔེ་མི་སྲིད་དང་དོད་ཆེན་པོ་རེད་ཤག་རེད་རེད་དགོས་ཡ་ར། དྲི་མ་གི་ད། འོག་ཅིག་སི་པན་མང་པོ་བླུགས་རེད། ལས་མང་སུ་འདུག་ད་དེ། ཕ་གི་ནང་ལ་ཡ། བླུགས། ད་ངས་འདི་ཡག་པོ་ཞིག་སྤྲེལ་བཏང་ད། ད་དེ་པེ་ཟེ་དེ་ག་ཆོག་ར། ཀིམ་ཅི་དེ་འདི་བྱོས་རེད། ད་དེ་དེ། འདི་ཕ་གི་ནང་ཉར་རེད། རེད་རེད་ཅེས་བྱུག་བྱུག་བྱུག་རེད། ཨུ་ཆུ། འདི་བཟང་ངན་ཏེས་ཏ་འདུག་གོ་ཅི། ད་དེ་གྲོ་དང་ཡིན་དེ་ལེར་ད། ཀོ་རེ་རུང་ལེ་གྱུར་ད་ཡ། གྲོ་དང་པོ་བསྟན་འཛིན་དང་པོ། འགྲིག་འདུག་ཁར་མིན་འགྲོ། ཁ་ཚར་རེད། ཏིས་ཏིས། འོ་དེ་ད་གཅིག་ཚར་སོང་དེ། ད་གཅིག་གཅིག་འདི་ན་འདི་སྡེར་མ་འདི་རྙེད་ས་རེད་བ། ད་སིལ་ཕྱིན། གཅིག་གཅིག་གཅིག་ཕྱིན་དུ་ཞུགས་འདུག་ཡང་ད་ཚང་མ་མཉམ་དུ་བྱས་ན་འགྲིག་པ་དང་ད་བའི་ཆུང་ཆུང་དང་འོ་དེ་རེད། ནམ་རྒྱུན་ནང་ཚང་མ་མཉམ་དུ་བྱེད་ཀྱི་ཡ། ནི་སྤུས་དག་དང་སྤུས་དག་རུ་བྱེད་དོ། གཞན་པ་ལྟེབ་ཆེར་བྱས་ན་འགྲིག་པ་ར་ཡ། ཐ་མ་དེ་ལ་ཁོ་རང་ཚོའི་ཀིམ་ཅི་བཟོས་ཚར་བའི་རྗེས་ལ་ཡ། ཨ་ནི་ཆུང་ཆུང་འདི་འདྲ་ཅིག་ནང་ལ་ཡ་བླུག་གི་འདུག་ཨ་ནི་ཁོ་རང་ཚོ་ཚོང་ཟོག་དེ་གི་མིང་ལ་ཡ་ཨ་ནི་ཨ་མ་ཀིམ་ཅི་ཟེར་བཏགས་ཤག་མདུན་ལ་ཡ་དེ་ཨ་མ་ཀིམ་ཅི་གི་ལས་རྟགས་དེ་ཡོད་པ་བྱས། རྒྱབ་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་དེ་ནང་ལ་ཡ་གོང་ཚད་ག་ཚོད་ཡིན་པ་དང་། འདི་ནང་ལ་སྣ་ཁ་ག་ཚོད་བེད་སྤྱོད་བཏང་ཡོད་མེད། འོ་དེ་ཆ་ཚང་ཅིག་གསལ་བསྡད་ཤག་འདི་ནི་ཁ་བཅོས་སྒང་ལ་ཡ་དེ་ནང་བཞིན་གྱི་ཨ་མ་ཀིམ་ཅི་ཁོ་རང་ཚོ་ལས་རྟགས་ཆུང་ཆུང་ཞིག་ཏུ་བཀོད་གནང་ཤག་ཞུ་ཡ་ཡིན། འདི་རྩ་བའི་དེ་བྲོ་ཆེན་པོ་ཞེ་དྲག་འདུག་ང་རང་གིས་འདུག་སེ་བྲོ་མྱོང་བ་ཡིན། དེ་ནང་བཞིན་གྱི་ཁོ་རང་ཚོ་གི་ཡང་གཡས་གཡོན་འདི་བ་ལ་ཡ་མི་སྣ་10་གྲངས་ཅིག་ལ་ཡ་ནི་བྲོ་བ་ག་འདྲ་ཡོད་མེད་དེ་འདྲས་ཀྱི་ལྟ་ཚོད་བྱས་ཤག་ཚང་མས་བསྔགས་བརྗོད་གནང་ཤག་འདུག་སེ་ཞུ་ཡ་ཡིན། ཡང་རྣམ་པ་ཚོ་དེའི་ཐོག་ལ་ཉོ་ཡ་གི་འདོད་པ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། འབྲེལ་བ་ག་པར་གནང་དགོས་རེད་ཞུས་པ་ཡིན་ན། སྦེལ་ཀོ་པི་བདེ་སྐྱིད་སླར་གསོའི་གྲོང་སྡེ་གསུམ་པའི་ཁང་ཀླད་23ལ་འབྲེལ་བ་གནང་བ་ཡིན་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཁོ་རང་ཚོ་གི་འབྲེལ་བ་བྱེད་སའི་གི་ཤེས་པར་ཨང་གྲངས་དེ་ངས་འདི་གཤམ་འདིར་མར་བཞག་གི་ཡིན། རྣམ་པ་ཚོས་སོ་སོ་རང་ཐུགས་རུ་ཡོད་པ་གཞིར་བཟུང་གིས་འབྲེལ་བ་གནང་རོགས་གནང་དུ་ཞུ་ཡ་འདུག་ད་ང་ཚོ་དེ་ལ་ཡ་གཞིས་ཆགས་གསར་པ་ཚོ་གི་གོ་སྒྲིག་གི་འོག་ནས་ནི་ག་རེ་བྱེད་དགོས་ཟེར་ན། གཞིས་བཞུགས་མཁན་མི་རྣམ་པ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་འདི་ལ་ཡང་ང་ཚོ་མ་ཎི་ཁྲོམ་སྐོར་ཞུ་འགོ་བཙུགས་པ་རེད། དེ་ནས་ཡང་མཛད་རེད། ཨ་ནི་གོ་སྒྲིག་ཞུ་ས་གི་སྡིངས་ཆ་འདི་ཆགས་བསྡད་རེད། དེ་ག་རེ་ཆགས་བསྡད་ཟེར་ན། འདི་ག་ལ་སོས་ཀྱི་རྐང་རྩེད་སྤོ་ལོའི་རྩེད་ཐང་འདི་ཆགས་བསྡད་རེད། སྤང་ཚོམས་སུ་དཔེ་ཡག་པོ་སྐྱེས་འདུག་ད་ཐང་ནི་འདིའི་ནང་ལ་ནི་ཨིན་སྐད་ཞུས་པ་ན་day and night གི་རྩེད་མོ་རྩེ་བ་རེད། ཧ་ཅང་འོ་དེ་ལ་ཡང་ནི་སིལ་བོ་རྩེ་སའི་གི་ཐང་ནི་འདི། ཨ་ནི་སྒོར་གཞས་འཁྲབ་སའི་ཐང་ནི་འདི་ཆགས་བསྡད་རེད། འདིར་མི་མང་འདི་ཚང་མ་འདི་ལ་ཡ་འདུ་འཛོམས་བྱས་ཅིང་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་མ་ཎི་ཁྲོམ་སྐོར་བྱས་སོགས་པ། སྨོན་ལམ་འདེབས་པའི་སོགས་པ། འོ་དེ་འདྲའི་ལས་འགུལ་འདི་བརྩམས་ཡ་རེད། དེང་གི་དེ་གའི་དུ། འདི་ན་དེ་ལ་ཡ་འདི་རེད། གཞིས་ཆགས་གཉིས། གཞིས་ཆགས་གཉིས་ལ་དུས་ཙམ་པ་ཡ་ལྷོ་ཕྱོགས་སྦེལ་ཀོབ་ཡ། ལུགས་བདེ་གཉིས་ཟེར་རེད། ལུགས་བསམ་བསམ་གྲུབ་གླིང་ཟེར་བ་དེ་གཞིས་རྙིང་པ་ཆགས་བསྡད་རེད། དེ་ལ་དེ་འདི་ག་ལ་སོས་ལ་རེད་ཟེར་ན་གཞིས་ཆགས་གསར་པ་ཆགས་བསྡད་རེད། མདོར་བསྡུས་ན་ཐང་འདི་ནི་ནང་ལ་ཡ། གཞིས་ཆགས་གསར་རྙིང་གཉིས་ཀྱི་མི་མང་ཆ་ཚང་འདུ་འཛོམས་ཐོག་ནས། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་མཆོད་འབུལ་སྨོན་ལམ་དུ་ཚོགས་ཡ་དུ་ཆགས་བསྡད་ཡོད་རེད། ད་ལྟ་མི་མང་ཚོ་མ་ཎི་དགེ་བསྐོས་ཐོག་ནས་ཕེབས་ཀྱི་ཕེབས་ཀྱི་བྱེད་ཀྱི་འདུག་ཨ་ནི་ཏིས་ནི་འདི་ཆ་ཚང་གྱི་ཁེངས་འགྲོ་གི་རེད། ཨ་ནི་ཆུ་ཚོད་6་པ་ནས་དབུ་འཛུགས་གནང་གི་རེད་བ། ཕལ་ཆེར་7་པ་བར་དུ་ཡིན་བསམ། ཨ་ནི་དེ་ང་ཚོ་སུ་སུ་སླེབས་པ་ཟེར་ན་བསྟན་འཛིན་བྱས། ནམ་མཁའ་བྱས། བུ་ཆུང་ངོ་ལ་ཀུན་གསལ་བྱས། ཟླ་འོད་བྱས། མཉམ་ཉིད་བྱས། ཨ་ནི་དེ་བསྟན་འབྱུང་། ཡོད་པའི་གི་ཨ་ནི་ས་ཁུལ་མང་པོ་ཅིག་ལ་ཡ། ས་ཡོམ་གྱི་གོད་ཆག་ཕོག་བྱས་ད་མི་རྒྱུ་ཟོག་གསུམ་ལ་ཡ། ཨ་ནི་དཀའ་ངལ་མང་པོ་ཅིག་འདུག་འཕྲད་དང་འཕྲད་བཞིན་པ་འདུག་ཆགས་ཡོད་རེད། རྒྱལ་བ་དེ་ཉིད་དང་ཡེ་ཤེས་འཁོར་ལོ་དྲུག་གི་འགྲོ་བ་བཞི་བརྒྱ་མ་ལུས་པ་མི་ཡི་ས་ལ་འགོད་པར། ད་ང་ཚོས་དེ་གཞིས་ཆགས་གཉིས་གསར་རྙིང་གཉིས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་མཆོད་འབུལ་སྨོན་ལམ་དེ་གྲུབ་སོང་། ཆུ་ཚོད་5་པ་ནས་འདུག་འགོ་བཙུགས་བྱས་ནས། དགོང་དྲོ་ཆུ་ཚོད་5་པ་ནས་འགོ་བཙུགས་བྱས་ནས་ཆུ་ཚོད་7་པ་བར་དུ་རེད་ཤག་ད་གཞི་ནས་གྲོལ་བ་རེད། དཔེ་མི་སྲིད་ལེགས་གྲུབ་ཚགས་ཚུད་ཞེ་དྲག་བྱུང་སོང་ཞུ་ཡིན། ད་རིང་བརྙན་འདི་དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། རྣམ་པ་ཚོས་གོང་དུ་ཞུས་པ་བཞིན་སོང་གི་བོད་ནང་ལ་ཡིད་སྐྱོ་བའི་གནས་ཚུལ་དེའི་ཐོག་ལ་ཡང་མུ་མཐུད་ནས་མཐོང་སྨོན་ཉིན་རེ་ཉིན་རེ་ནས་མུ་མཐུད་གནང་རོགས་གནང་འདུག་སེ་ཞུ་ཡ་ཡིན། ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ།